ཡུལ་རེབ་གོང་གསེར་མོ་ལྗོངས་འདི་ནི། གནས་འདིའི་འགོ་བའི་ལྷ་གཙོ་ནུབ་ཀྱི་སེ་ཀི་བྱ་ཁྱུང་དང་ཤར་གྱི་ཨ་མྱེས་སྟག་ལུང་གསུང་གི་རི་རྒྱུད་ཀྱིས་མཐའ་ནས་བསྐོར་ཏེ། ཕ་ཡིས་བུ་ལ་དྲིན་གྱིས་གཟིགས་པའི་ཚུལ་དུ་ཆགས་ཡོད་པས་ན། དེ་ཡི་ལན་དུ་གནས་འདི་ན་སྔོན་མ་ནས་ལྷ་ལ་གསོལ་ཞིང་ཀླུ་ལ་མཆོད་པའི་གདོད་མའི་ཆོས་ལུགས་རིག་གནས་ཀྱི་སྙིང་བོར་གྱུར་བའི་དམངས་སྲོལ་རིག་གནས་མང་པོ་ཞིག་དར་ཡོད་ཅིང་། དེང་གི་ཆར་ལའང་མེས་པོ་དེ་དག་བརྒྱུད་ཡོང་བའི་ཆོ་ག་ཕྱག་ལེན་སོགས་ཡུལ་རེབ་གོང་གཞུང་བ་འདིའི་སྟོད་སྨད་བར་གསུམ་གང་དུ་གཅིག་རྡོག་གཅིག་གི་རྣམ་པའི་ཚུལ་གྱིས་ད་དུང་ཡང་མ་ཉམས་པར་གནས་ཡོད། སྡེ་འདིའི་མིང་ལ་གཉན་ཐོག་ཟེར་ཞིང་། སྡེ་བ་འདི་ནི་ད་ལྟའི་རེབ་གོང་ཕྱོགས་འདིའི་ལྟེ་བར་གྱུར་བའི་རྨ་ལྷོ་ཁུལ་ཐོག་དང་ཡུག་གཅིག་ཏུ་འདྲེས་ནས་ཆགས་ཡོད་པ་ཞིག་ཡིན་ལ། སྡེ་བ་འདི་ལ་ད་ལྟ་ཁྱིམ་ཚང་500་ལྷག་ཡོད་པས་ན། རེབ་གོང་ཕྱོགས་ཀྱི་སྡེ་ཆེན་ཚོ་ཆེན་གྱི་གྲས་སུ་འགྲོ། ཉེ་བའི་ལོ་འདི་འགའི་རིང་ལ། རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་དང་ཞིབ་འཇུག་མཁས་པ་སོགས་འཕྲོ་རིམ་འཕྲོར་སྡེ་བ་འདིར་ཡོང་ནས། སྡེ་བའི་ལྷ་བ་ཨ་བོ་བཙལ་ཏེ་སྡེ་བ་འདིར་སྔོན་མ་ནས་དར་ཡོད་པའི་འུ་ཐུ་ཞེས་སྲོལ་རྒྱུན་གྱི་གཏོར་བཟློག་གི་ཆོ་ག་ཐུན་མོང་མ་ཡིན་པ་ཞིག་ཡོད་པ་དེའི་སྐོར་ལ་རྒྱུས་ལོན་བྱེད་ཀྱི་ཡོད། ཨ་བོ་ནི་རྒྱལ་ཁབ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་འདིའི་རྒྱུན་འཛིན་པ་དེ་ཡིན་པ་མ་ཟད། ཆོ་ག་འདིའི་མགོ་མཇུག་བར་གསུམ་ལ་སྤྱི་འདོམས་བྱེད་མཁན་གྱི་ལྷ་བ་དེའང་ཡིན། ཨོ་ད་ངའི་མྱིང་ང་ཨ་བོ་ཟེར་ར། ང་གཉན་ཐོག་གི་རེད། ད་ང་ཡིན་གྱི་ན་ང་ཆོ་གཉན་ཐོག་གི་འུ་ཐུ་ཟེར་གོ་ནོ་འདི་གི་རྒྱུན་འཛིན་པ་རེད། ང་ཡིན་གྱི་ན་མི་རབས་བདུན་པ་རེད་ད་བར། ཁོ་རང་སྡོད་སའི་ཁྱིམ་ཚང་འདིའི་མིང་ལ་གཉན་ཐོག་ལྷ་བ་ཚང་ཞེས་སྡེ་བ་འདི་དང་ཡུལ་ཕྱོགས་འདིའི་མྱི་ཚང་མས་དེ་ལྟར་དུ་འབོད་པར་བྱེད་ལ། སྡེ་བའི་དེ་སྔོན་གྱི་ལྷ་བ་ཚང་མ་ཡང་ཁྱིམ་ཚང་འདི་ལས་བྱུང་བ་འབའ་ཞིག་ཡིན། ཁོ་ནི་ཁྱིམ་རྒྱུད་འདིའི་ལྷ་བའི་བྱུང་རབས་དེ་ན་མི་ཐོག་བདུན་པར་འཁེལ་ཡོད། ད་ལོ་རྒྱུས་ད་འདི་ཐོག་ན་ད་ངོ་ཡིག་འདི་མེད་ན་ད་ལྷ་བ་ཚང་འདི་ལོ་རྒྱུས་ཀྱི་རྒྱབ་ལྗོངས་ནི་མ་རེད། ངོ་ཡིག་འདི་ད་གི་ད་ངི་ཆོ་གི་ཡུལ་བ་འདིའི་གཞུང་ནས་ད་མི་རབས་བདུན་པ་མི་རབས་མི་དྲུག་གི་ད་འདི་ནང་ད་ངོ་ཡིག་ཡོད་ནི། ཅིག་ཡོད་གི། འདི་ན་ལྷ་བ་ཟིག་ཡོད་གི། འདི་ན་ལྷ་བ་ཟིག་ཡོད་གི། འདི་ལྷ་བ་ཟིག་རེད་པས། འདི་ལྷ་བ་ཟིག་རེད་པས། འདི་ཨ་ཏི་གི་གཞུག་མོ་ད་ལྷ་བ་སྙན་གྲགས་ཟིག་གོ་གི་མོ། ལྷ་བ་ནི་རེབ་གོང་ཕྱོགས་འདིར་མཚོན་ན་དྲུག་པའི་ཀླུ་རོལ་དང་ཡུལ་གྱི་རིམ་གྲོ་སྒྲུབ་པའི་ཆོ་ག་གང་ལའང་མེད་དུ་མི་རུང་བའི་མི་སྣ་གཙོ་བོ་ཞིག་ཡིན། ཨོ་ད་འདི་ནི་ལྷ་རྔ་ཡིན། ད་དེ་རིང་འུ་ཐུ་གི་མགོ་བསམ་བཏང་ནས་ད་ངས་དམག་དཔོན་སྒང་ང་འགྱོ་དགོས། ད་ནི་དབྱར་གྱི་གོས་ལྗང་ལུད་པའི་ཤམ་བུ་བྱས་ཏེ་དགུན་གྱི་དཀྱིལ་དུ་སླེབས་ཡོད་པས། སྡེ་བ་འདིས་ལོ་ལྟར་སྒྲུབ་བཞིན་པའི་འུ་ཐུའམ་གཏོར་བཟློག་གི་ཆོ་ག་སྤེལ་བའི་ཉིན་མོ་དེར་སླེབས་གྲབས་ཡོད་པས། སྐབས་འདིར་ཆེས་མི་ཁོམ་པ་ནི་སྡེ་བའི་ལྷ་བ་ཨ་བོ་ཡིན། འུ་ཐུ་ཟེར་རྒྱུ་གི་ཤོག་ར་དུ་མོ་དུ་འདྲ་དགོས་ནི་ང་ཁེ་ཆེ་ར་མ་བདེ། ད་ང་སང་ཁི་ཆེ་ར་འགྱོ་དགོས་ནི། ཁོ་རང་གིས་སྔ་ས་ནས་ཆོ་ག་དེ་ལ་རམ་བུ་འདེགས་བྱེད་ཀྱི་ལྷ་རྔ་དང་ཤོག་བུ་འདྲ་བྱེད་ཀྱི་ཁེ་གྲི་སོགས་གྲ་སྒྲིག་བྱས་ཏེ། ཁྱིམ་ནས་ལྷ་བསང་ཁྱེར་ཏེ་སྡེ་བའི་གོ་མོ་རི་གླིང་གི་དམག་དཔོན་སྒང་དུ་འགྲོ་དགོས། ད་དམག་དཔོན་ནང་འགྱོ། ད་འདི་ཡིན་གྱི་ན་འུ་ཐུ་ཟེར་ན་ད་ངི་ཆོ་ད་ད་རེས་ཙི་གེ་ཟིག་ལོ་འགོར་སོང་ཟིག་ལོ་ཙི་གེ་ཟིག་འགོར་སོང་ཟིག་ད་ལོ་འགོར་རི་ད་འདི་ཡིན་གྱི་ན་ལོ་རེ་རེ་གི་ཟླ་བ་11་པ་གི་ཚེས་པ་20་གི་ཉི་མ་ད་ངི་ཆོ་འུ་ཐུ་འདི་བསད་དགོ་མོ། ཉིན་མོ་འདིར་ལྷ་བ་གཙོ་བྱས་པའི་ཚོ་བའི་ལས་སྣ་བ་རྣམས་སྡེ་བའི་དམག་དཔོན་སྒང་འདིར་འཛོམས་ནས་སང་ཉིན་གྱི་འུ་ཐུ་བརྩི་བའི་ཆོ་ག་ལ་སྟ་གོན་གང་ལེགས་བགྱིད་དགོས་པས། ལྷ་བས་ཀྱང་ཆོ་ག་དེ་དང་མཐུན་པའི་ཤོག་བུའི་རི་མོ་སྣ་ཚོགས་འབྲི་བར་བྱེད་ཅིང་། མགོ་ལ་འཁོར་ལོ་བསྐྱོན་པའི་ཤོག་དར་འདིའི་མིང་ལ་གཉན་ཐོག་རང་སྐད་དུ་པང་ན་ཀུ་ཟེར་ཞིང་། བོད་སྐད་དུ་ཁེ་དར་རམ་གནས་ཁང་ཞེས་འབོད་སྲོལ་ཡང་ཡོད། ད་འུ་ཐུ་མ་བརྩི་འུ་ཐུ་མ་བརྩི་སྔོན་ན་ད་ད་ཤོག་ཁང་ཟིག་ལས་ཅིག་ཡོད་གི། ཤོག་ཁང་དུ་ཤོག་ཁང་དེ་གྲ་སྒྲིག་ཅིག་ད་ཤོག་བུར་གི་རྣམ་པ་སྣ་ཚོགས་འདྲ་ཡི། ད་ལྷ་གི་འདི་ན་བཤམས་གོ་གི་ཤོག་བུ་དེ། ད་ཤོག་བུ་གཅིག་གི་མྱིང་ང་འཁོར་ལོ་ཟེར་ལས་འབོད་གི། ལ་ལ་གི་མྱིང་ང་ཁི་ཐར་ཟེར་ལས་འབོད་གི། ཁི་ཐར་དེ་ཞ་ཡི་ཆོ་ལག་བཞག་རྒྱུ་ཟེར་ནི། ཞ་ཡི་ཆོ་ལག་བཞག་ན་ཞ་ཡི་གི་ཧྲི་བཟུང་བ་ཟེར་གོ་ནི། ཧྲི་ཟེར་གོ་ནོ་འདི་ད་ཞ་ཡི་ད་ལྟ་བར་བཤད་ན་ད་ནད་རིགས་གསར་བ་དེ་མོ་ཡོད་ནི་རེད། དང་མ་དེ་མོ་ལ་ཞ་ཡི་ཡ་དེ་ལྟར་ལྡོག་པ་ཟེར་གོ་ནི། འདི་ནི་རེབ་གོང་ཕྱོགས་ཀྱི་ཡུལ་སྡེ་ཕལ་མོ་ཆེ་ལ་དར་ཡོད་པའི་ཤོག་ཁང་ཞེས་དམངས་ཁྲོད་ཀྱི་ཆོ་ག་དེའི་མཚོན་བྱེད་ཀྱི་རྟགས་མཚན་གལ་ཆེན་ཞིག་ཡིན་པས། གཉན་ཐོག་སྡེ་བ་འདི་ལ་མཚོན་ན། འུ་ཐུ་མ་བརྩིས་པའི་སྔ་ཉིན་འདིར། ལྷ་བའི་ཁི་ཐར་གྱི་ཤོག་བུའི་རི་མོ་ཆེ་ཆུང་ཅི་རིགས་བྲིས་ནས། ལོ་ལྟར་སྡེ་བའི་དམག་དཔོན་ཁང་དུ་གསེབ་ཡོད་པའི་ཁི་ཐར་རྙིང་བ་དེ་གསར་བརྗེ་བྱེད་དགོས་ལ། མཚན་གྱི་དུས་སུ་སླེབས་ཙ་ན། སྡེ་བའི་ཚོ་བ་སོ་སོ་ནས་བདམས་ཐོན་བྱུང་བའི་སང་ཉིན་འུ་ཐུག་རྩེ་མཁན་གྱི་གཞོན་སྐྱེས་དེ་དག་དམག་དཔོན་ཁང་དུ་འཛོམས་ནས་གླུ་ལེན་གར་རྩེད་ལ་རོལ་བར་བྱེད། དེ་ཡང་ཤོག་ཁང་གི་རིག་གནས་འདི་ནི་བོད་བཙན་པོའི་དུས་སྐབས་སུ་མཐའ་མཚམས་ཀྱི་དམག་འཁྲུག་ཞོད་འཇགས་སུ་བཏང་རྗེས། དམག་མི་དང་མང་ཚོགས་རྣམས་དགའ་བ་དཔག་ཏུ་མེད་པ་སྐྱེས་ཤིང་། ལག་ཏུ་རུ་དར་སྣ་ཚོགས་བཟུང་ནས་ལྷ་ལག་གཉན་གསུམ་རྒྱས་པའི་རྩེད་མོ་སྣ་ཚོགས་འཁྲབ་ཅིང་། གླུ་ལེན་གར་རྩེད་སོགས་སྔར་བྱུང་མ་མྱོང་བའི་སྟོན་མོའི་མཛད་སྒོ་རྒྱ་ཆེན་པོ་བསྡུས་པ་སྟེ། མཐའ་མཚམས་ཀྱི་དམག་མི་དང་མི་མང་རྣམས་ཉིན་མོ་རྩེ་བ་ལས་གླུ་རོལ་བྱུང་བ་དང་། མཚན་མོ་རྩེ་བ་ལས་ཤོག་ཁང་བྱུང་བར་གྲགས། རེབ་གོང་གཉན་ཐོག་སྡེ་བ་འདི་ལ་མཚོན་ན། ཤོག་ཁང་གི་རིག་གནས་འདི་ད་ལྟའི་བར་རྒྱུན་མ་ཆད་པར་གནས་ཡོད་པ་མ་ཟད། དོ་ནུབ་དམག་དཔོན་ཁང་དུ་སྤེལ་བའི་ཤོག་ཁང་གི་ཆོ་ག་འདི་ནི་སང་ཉིན་འུ་ཐུག་རྩེ་བའི་སྔོན་འགྲོའི་ཚགས་སྒྲིག་གི་གོ་རིམ་ཞིག་ཡིན། དེའི་དགོང་མོ་ད་ཤོག་ཁང་རྩེ་ནི་རེད། ཤོག་ཁང་རྩེ་ནོ་གི་དེའི་དགོང་མོ་དེ་ད་འུ་ཐུག་ནངས་ཀ་གི་འུ་ཐུག་ར་ད་གྲ་སྒྲིག་བཏང་ནི་རེད། ཉིན་གོ་བདུན་གྲ་སྒྲིག་ཡོད་གི། འུ་ཐུག་རྩེ་རྒྱུ་ཉིན་གོ་བདུན་གྲ་སྒྲིག་ལས། ནངས་ཀ་བ་གི་དུས་ཚོད་12་ཀྱི་ཐོག་སྒང་ཀ་ན་ཐོན་གོ། རང་རང་གི་བ་གི་ལྕེ་ཟིག་ཁྱེར་ར་ཤོག། འོ་ཅོ་ཁྱེར་ར་ཤོག། སྐེ་རགས་ཁྱེར་ར་ཤོག། རང་རང་གི་ངལ་རྩོལ་ཡོང་འོ་ཅོ་གྲ་སྒྲིག་བྱས། ལབ་རྩེ་ནང་གི་ལེན་གོ་འོ་ཅོ། ལོ་ལྟར་དགུན་ཟླ་འབྲིང་བའི་ཚེས་20་ཉིན་གྱི་ཞོགས་པའི་སྐྱ་རེངས་ཀྱི་འཛུམ་བརྒྱ་དབང་ཕྱོགས་ཀྱི་རི་རྩེ་ནས་སྤྲོ་སྟེ། སྣང་བྱེད་ཉི་མའི་འོད་ཀྱི་དྲོད་ཐིགས་གསེར་ལྡན་འཛིན་མའི་ཁྱོན་ལ་མགྲོན་དུ་ལྷགས་པའི་ཚེ་ན། གཉན་ཐོག་སྡེ་བའི་རྒན་དར་གཞོན་གསུམ་ཕལ་མོ་ཆེ་རྣམས་སྡེ་བའི་གོ་མོ་རི་གླིང་གི་དམག་དཔོན་སྒང་དུ་འཛོམས་ནས། ལོ་གཅིག་གི་བྱ་བ་རིམ་གྲོ་དོ་དུ་བྱེད་པའི་སྲོལ་རྒྱུན་གྱི་འུ་ཐུག་རྩེ་བའི་ཆོ་ག་འདི་སྤེལ་བར་འགོ་རྩོམ་གི་ཡོད། ཧོང་ཐོག་གསང་ཐག་གི་སྒོ་ནས་རེད། གསང་ཐག་གི་སྒོ་ནོ་དེ་ད་ཙི་གེ་ཟིག་ཅིག་ཁུ་གི་ད་ཤ་གི་ཐོག་གསང་ཐག་གི་བཏང་ན་ཅིག་ཅིག་ཅིག་ཇེ་ཡག་ར་བ་ཡོང་གི། ཁུ་གི་རི་མོ་བྲིས་ན་ར། རི་མོ་ཚ་རྒྱུ་ར་ཚ་གི། འུ་ཐུག་ཞེས་པ་ནི་ཁ་ཅིག་གིས་རེབ་གོང་བྱང་ལ་མ་ཁྱབ་པའི་གཉན་ཐོག་གི་རང་སྐད་ཅིག་ཡིན་པར་འདོད་དེ། དེའི་དོན་ནི་ཀླུ་ཟློག་གམ་ཀླུ་རྫོང་། འདྲེ་ཟླ་བ་སོགས་ལ་འཇུག་པར་བཤད། ཡང་གཞན་དུ་ན། འུ་ཐུག་ཞེས་པ་ནི་རྒྱའི་སྐད་ཅིག་ཡིན་པར་བཤད་དེ། དེ་ནི་སྟག་གི་མིང་ཡིན་ཟེར། རྒྱུ་མཚན་ནི་འུ་ཐུག་མི་བདུན་གྱིས་ཁོག་སྟོད་གཅེར་བུ་དང་རྐང་སྣམ་ལ་རྩེར་བརྫིས་རྗེས་ལུས་སོར་ཟངས་ཐལ་བྱུགས་ཏེ། སྣག་ཚས་གདོང་དང་ལུས་པོ། རྐང་ལག་སོགས་ཀྱི་སྟེང་ལ་སྟག་གཟིག་གི་གཟུགས་རིས་སྣ་ཚོགས་བྲི་བར་བྱེད། ཨོ་རེད། ད་འདི་ངི་ཆོ་གཉན་ཐོག་གི་འུ་ཐུག་ཟེར་གོ་ནོ་འདི་མྱིང་འདི་ད་བ་གི། ད་མྱིང་འདི་བ་གི་ད་ངི་ཆོ་གཉན་ཐོག་གི་སྐད་ཆ་ཟིག་ཡིན་ནི་ནང་ད་འདི་རྒྱ་སྐད་ཟིག་ཡིན་ནི་ནང་། བོད་སྐད་ཟིག་ཡིན་ནི་ནང་ད་བོད་གི་ས་བོ་ཅིག་ཐག་གི་ཅིག་མི་ཆོད་གི། ད་མྱིང་འུ་ཐུག་ཟེར་གོ་གི། ཕལ་ཆེར་ངི་ཆོ་གཉན་ཐོག་གི་སྐད་ཆ་ཟིག་རེད་འདོད་ཆ་ཟིག་རེད། ད་ཁ་གི་ནང་དོན་ངོ་མ་བཤད་ལས་སོང་ན་ད་ལྟོ་བུ་སྐོར་ནོ་དེ་མོ་ཟིག་རེད། ད་ལྟོ་བུ་བཏང་ཟིག་ཟིག་ལས་ད་བུ་ལྟོ་ཟིག་ལས། ད་བུ་ལྟོ་ཟིག་ལས་ད་སྐད་ཆ་འགྱུར་གི་འགྱུར་གི་ད་འུ་ཐུག་ཟིག་བཏང་ནི་ནང་ད་རང་ད་སོམ་བཤད་དེ་མོ་ཟིག་ཅིག་ད་བར་ཅིག་བཤད་གོ་ནི། ད་ཁ་གི་ནང་དོན་ངོ་མ་ད་བུ་ཚ་བོ་ཟིག་མི་ཤེས་གི་ཡ། ལུས་ལ་གཅན་གཟན་གཏུམ་པའི་གཟུགས་རིས་བྲིས་ཏེ། མ་རུངས་གདོན་བགེགས་གང་ལས་སྐྱེས་པའི་བར་ཆད་མཐའ་དག་ཞི་བར་བྱེད་པའི་བསམ་བློ་འདི་ནི། མིའི་རིགས་ཀྱིས་རང་བྱུང་ཁམས་ལ་དད་པ་བྱེད་པའི་གདོད་མའི་ཆོས་ལུགས་ཀྱི་ངོ་བོ་ཉིད་དུ་མཐོང་སྟེ། འུ་ཐུག་རྩེད་མཁན་འདི་དག་གིས་ཀྱང་ལུས་ཀྱི་ཆ་ཤས་ཡོངས་སུ་སྟག་གཟིག་གི་རི་མོ་བྲིས་ཚར་རྗེས། མི་རེའི་སྤྱི་གཙུག་སྟེང་དུ་ཤོག་བུ་དཀར་བོ་ཞིག་འདོགས་པར་བྱེད་པར་མ་ཟད། ལག་ཏུ་འཆང་བའི་དབྱུག་པའི་རྩེ་ལ་ཤོག་བུས་བཟོས་པའི་འཁོར་ལོ་དང་སྟེང་དུ་ཤོག་བུའི་རི་མོ་སྣ་ཚོགས་འདོགས་པར་བྱེད། ད་ཤོག་བུ་དཀར་བོ་དེ་བཏགས་གོ་ནོ་རྒྱུ་མཚན་ད་ཁི་གི་ད་དེ་རིང་འུ་ཐུག་ཅིག་བཏང་ནོ་ཁི་གི་ད། ད་དང་མ་གི་ངི་ཆོ་གི་མྱི་གི་ངེད་གི་མྱི་ངན་གི་རྒྱུན་འཛིན་པ་གི་བཤད་ན་ཤོག་བུ་དེ་ད་སྡེ་བ་ནང་སོང་ཡི། ཁི་གི་ཁང་ཐོག་ར་དེ་མོ་དེ་རྒྱུག་གི་སོང་ན་ཁི་གི་རིག་ཆད་གོ་ཟིག་ཡིན་ཟེར་གོ་གི། ཐག་རིང་ནས་ངི་ཆོ་ད་དེ་ཟེར་གོ་གི། ཤོག་བུ་ཟིག་བཏགས་གོ་གི་ཡིན་ན་མིན་ན། ལྷ་བ་ནི་ཆོ་ག་འདིའི་གོ་རིམ་ཁྲོད་ནས་མེད་དུ་མི་རུང་བའི་མི་སྣ་ཞིག་ཡིན་པར་མ་ཟད། ཆོ་ག་འདིའི་མགོ་མཇུག་བར་གསུམ་ལ་སྤྱི་འདོམས་བྱེད་མཁན་གྱི་མྱི་སྣ་གཙོ་བོ་དེའང་ཡིན། འུ་ཐུག་འཁྲབ་མཁན་གྱི་མྱི་སྣ་འདི་དག་ནི་སྡེ་བའི་གཞོན་སྐྱེས་རྣམས་རེས་མོས་བྱས་ཏེ་འཁོར་དགོས་པ་ཞིག་ཡིན་ལ། འུ་ཐུག་རྣམས་ཀྱིས་རང་རང་གི་གྲ་སྒྲིག་ཚགས་སུ་ཆུད་པ་བྱུང་རྗེས། ལྷ་བའི་བཀའ་བསྒོས་ལྟར་སྡེ་བའི་དམག་དཔོན་ཁང་གི་ལྷས་རའི་མདུན་ནས་ངང་སྒུག་བྱས་ཏེ་སྡོད་དགོས། སྐབས་འདིར་ལྷ་བའི་མགོ་ལ་མཐུ་སྟོབས་ཀུན་ལས་རྣམ་པར་རྒྱལ་བའི་རྒྱལ་བ་རིགས་ལྔའི་དྲག་ཆས་གོན་ཏེ། སྡེ་བའི་དམག་དཔོན་གོ་མོ་རི་གླིང་གི་སྐུ་མདུན་ནས་ཐུན་ཆང་ཟེར་བ་ཞིག་སློང་སྟེ། འུ་ཐུག་རེ་རེའི་ཁ་ནང་དུ་ཐུན་ཆང་ལྡུག་པའི་སྲོལ་ཡོད། ང་ཚོ་ལྷ་བསང་གི་འུ་ཐུག་ཆོ་ཁ་ནང་ཆང་བླུག་དགོས་ནི། ཆང་བླུག་དགོས་ནོ་དེ་ནི་ཐུན་ཆང་ཟེར་ནི་རེད། ཐུན་ཆང་སྐམ་པོ་གང་བླུག་བཏང་ན་ད་ཁི་ཆོ་ད་སྐད་ཆ་བཤད་ཉན་ནི་མ་རེད། ད་ཐུན་བཟུང་དགོས་ནི་རེད། ཐུན་བཟུང་ནོ་ཟ་ནི་ད་ལྷ་བསང་གི་རྣམ་འགྱུར་སྟོན་ནི་ད་མར་འཁོར་རེ་བཏང་ནི་ད་རྒྱ་སྒོ་གཉིས་ཀ་ཕྱེ་བཞག་ནི་རེད། ད་འུ་ཐུག་བདུན་པོ། ད་ལྡང་གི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 ་ད་ཕྱི་སོང་འབུད་གོ་ནི་རེད། འདི་ལྟར་ངག་སྒོ་བཅད་པའི་འུ་ཐུག་འདི་དག་ལྷ་བའི་ལག་ཏུ་འཆང་བའི་ལྷ་ལྔའི་གདུང་དབྱངས་དང་འགྲོགས་ཏེ་ཕྱི་རུ་ཐོན་ནས། དམག་དཔོན་མདུན་གྱི་བསང་ཁྲི་འདི་ལ་སྐོར་བ་ལན་གསུམ་བརྒྱབ་རྗེས། འུ་ཐུག་ཆུང་བ་ལྔ་བོ་ལྷ་བའི་བཀའ་བསྒོས་ལྟར་སྡེ་བའི་མཁར་ནང་ལ་གང་མགྱོགས་གང་མྱུར་གྱིས་རྒྱུགས་ཏེ་འགྲོ་དགོས། སྐོར་ར་གསུམ་རྒྱག་ནོ་གི་གཞུག་ནས་ད་འུ་ཐུག་ལྔ་ད་སྔུན་ན་ཡོད་ནི་རེད། འུ་ཐུག་གཉིས་གཞུག་ག་ཡོད་ནི་རེད། རི་མགོ་ཁ་ཐོན་བཏང་ད་སྡེ་བ་གི་གུ་བཞེངས་ཡི་བཏང་ན་ད་ད་ཅིག་གི་འུ་ཐུག་ཆུང་ལྔ་ད་སྡེ་བ་ནང་རྒྱུག་གི་བུད་འགྱོ་ནི་ད་བ་གི། རྒྱུག་གི་སོང་ད་ཁང་ཐོག་ཁྱིམ་ཚང་སོ་སོ་གི་གྱང་ཐོག་ནས་བརྒལ་འགྱོ་དགོས་ནི། རྒྱ་སྒོ་ནང་གི་འགྱོ་ཉན་ནི་མ་རེད། འུ་ཐུག་འཁྲབ་མཁན་འདི་ལའང་ཆེ་ཆུང་རིགས་གཉིས་སུ་ཕྱེ་ཡོད་ལ། སྐབས་འདིར་འུ་ཐུག་ཆུང་བ་ལྔ་ཡོད་པ་རྣམས་སྡེ་བའི་མཁར་ཐོག་ལ་འགོས་ཏེ། དུད་ཚང་སོ་སོའི་རྒྱ་སྒོ་ནང་འཛུལ་ནས་དཔེ་མེད་པར་ཁང་ཐོག་ནས་ལྷས་སུ་བབས་ཏེ། ཁྱིམ་ཚང་རེ་རེས་བྱིན་པའི་གོ་རེ་དེ་དག་དབྱུག་པར་བརྒྱུས་ནས་སྐོར་བ་བྱེད་པ་དང་། ཐོག་ལྡང་ཡི་སོང་ན་ད་ཁྱིམ་ཚང་རིགས་ཀྱི་རང་རང་གི་ཡུལ་ནས་གོ་རེ་ར་དེ་མོ་དེ་བསྲེགས་བཞག་ནི་རེད། གོ་རེ་དེ་ད་དེ་རིང་གོ་རེ་དེ་གི་རྒྱུ་མཚན་ད་དེ་རིང་འུ་ཐུག་ཆོ་ད་རང་གི་ཁྱིམ་ཚང་གི་ན་ས་གོ་གི་ད་མི་གཙང་ནོ་གདོན་བགེགས་བར་ཆད་ཐམས་ཅད་ད་འདིའི་ཐོག་ད་གདོན་ན་དཀའ་ཟིག་བྱས་ནས་ད་འུ་ཐུག་འུ་ཅག་ཐོག་བརྒྱུད་ནས་དེ་སྐོར་ནོ་དེ་ཡིན་ནི་རེད། དེ་ནས་སླར་ཡང་ཁང་ཐོག་ནས་ཁང་ཐོག་བརྒྱུད་དེ་ཆུང་མ་ལྡང་གིས་མི་ཚང་སོ་སོའི་ནང་ལ་ཉུལ་ཏེ། མ་རུངས་གདོན་བགེགས་གྲིབ་སྲིན་གྱི་གནོད་པ་མཐའ་དག་ཕྱིར་འདེད་པའི་རྣམ་འགྱུར་བྱེད། ཁང་ཐོག་ནས་ལྡང་ཡི་འགྱོ་དགོས་ནོ་རྒྱུ་མཚན་དེ་ཅི་ཟིག་རེད་ཟེར་ན། ད་འུ་ཐུག་གི་གཞུག་ག་ད་མནའ་མ་སྣ་ཚོགས་ཡོད་ཟེར་གོ་ནི་རེད། དེ་བ་གི་ཡུ་བ་རྒྱ་སྒོ་ནང་གི་ཡོད་ན་ཁི་གི་ཡུ་བ་ཆད་ལས་བང་ཡང་ཟེར་གོ་ནི་རེད། ཁི་གི་ཡིན་ན་མིན་ན་ཁང་ཐོག་ནས་ལྡང་ན་ད་ཡིན་ནི་ཟིག་ཡིན་ནི་རེད། ལྡང་དགོས་ནོ་རྒྱུ་མཚན་དེ་མོ་ཟིག་རེད། ཁྱིམ་ཚང་གཉིས་མིན་འདི་འགྱོ་ནི་མ་རེད། ཁྱིམ་ཚང་གཉིས་ཀ་དེ་ད་སོང་ཡི་ཤ་ཟོས་ན་ཆོག་གི། ཁོག་འཐུང་ན་ཆོག་གི། ཨོ་ལེ། ད་ཁྱིམ་ཚང་ཁར་ཀི་ར་སོང་ན་ར་ཤ་ར་དེ་མོ་དེ་འུ་ཐུག་ཁྱེར་རེ་བུད་སོང་ན་ལག་གི་ལེན་མི་ཉན་གི། ད་འུ་ཐུག་ཆོ་ད་དང་མ་བཟོ་བཤད་སྲོལ་གི་ལ་ཁ་འུ་ཐུག་ཆོ་ཡོང་ཡི། ད་འདི་མོ་ཤ་ཁང་ནང་ར་དེ་མོ་དེ་སོང་ཡི། འུ་ཐུག་གི་བ་གི་ཤ་བཟོ་བ་གི་ཁྲག་ཁུར་རེ་འགྱོ་གོ་ནོ་དེ་མོ་ཡོད་ནི་རེད་ཟེར། ད་ཁུར་ན་ད་དེ་ད་ལག་གི་ལེན་མི་ཉན་ཟེར་གོ་ནི་རེད། སྐབས་འདིར་ཁ་ནང་དུ་ཤ་རློན་པ་དང་། སྐེ་ལ་རལ་གྲི་གཟར་བའི་དབུ་ཐོད་ཆེ་བ་གཉིས་ཀྱིས་མདུན་བསྲིངས་ཏེ། རིགས་ལྔའི་གྲོགས་བྱེད་གོམ་པའི་ལྷ་བ་དང་སྡེ་བའི་དམག་དཔོན་གོ་མོ་རི་ལང་གི་དཀོན་གཉེར་བཅས་ཀྱིས་ལྷ་རྔ་དང་འཁར་རྔ་སོགས་བརྡུངས་ཏེ། སྡེ་བའི་གཞུང་སྲང་རེ་རེ་ཉིད་ནས་མ་རུངས་པའི་ལྷ་འདྲེ་གདོན་བགེགས་ཐམས་ཅད་ཕྱིར་བདའ་བའི་སྤྱོད་པའི་རྣམ་འགྱུར་བསྐྱངས་ཏེ། ཐ་མ་ལྷ་བ་དང་དབུ་ཐོད་རྣམས་སྡེ་བའི་མཁར་སྒོའི་ཕྱི་མ་རུ་གཅིག་ཏུ་འཛོམས་པར་བྱེད། ང་བོ་ད་སྡེ་བ་གི་མགོ་ནས་ལས་མ་ར་སྡེ་བ་གི་མཁར་སྒོ་ཡོད་ནི་རེད། སྡེ་བ་གི་ཤུལ་ས་ན་མཁར་སྒོ་ཡོད་ནི་རེད། ད་ང་མ་ཚ་ད་དེ་འདུག་དགོས་ནི་རེད་ཁྱོ། དབུ་ཐོད་ང་བོ་དེ་མཁར་སྒོ་ངི་ཆོ་སྡེ་བ་གི་མཁར་སྒོ་ཤུལ་མོ་གི་སྒོ་ཁ་ཐོག་ནས་ད་ངི་ཆོ་དབུ་ཐོད་ཆེ་བོ་ར་ལྷ་ངི་ཆོ་ད་སྒུག་གི་འདུག་དགོས་ནི་རེད་ཁྱོ། ཁྱོ་ར་མཁར་སྒོ་ཐོག་ཐོན་འགྲོ་གི་ད་ངི་ཆོ་ར་ཐོན་འགྲོ་ཕལ་ཆེར་ད་དུས་ཚོད་གཅིག་ཡིན་གྱི་རེད། འོ་ལེ་དབུ་ཐོད་ང་བོ་ངི་ཆོ་གི་མཁར་སྒོ་ཤུལ་མ་ཀ་ན་སྒུག་ཡེ་བསྡད་ནི་རེད། དབུ་ཐོད་ཆེ་བོ་ར་ང་ལྷ་བ་ར་དེ་ཆོ་ཐོན་བཏང་ནས་ཐོན་བཏང་ན་ད་མཁར་སྒོ་ཤུལ་མོ་ཀ་ན་ད་དབུ་ཐོད་བདུན་པོ་ཆབས་གཅིག་ག་སོག་བཏང་ནི་རེད། ཆབས་གཅིག་ག་སོག་ད་ཀ་ན་ལྟ་བ་ཟིག་ཡེ་དགོས་ནི་རེད། ལྟ་བ་ཡེ་ལི་ད་ལྷ་རྔ་བརྡུང་ཡེ། ལྟ་བ་ཡེ་ལི་ད་ཞིག་སྡེ་བ་གི་དེ་ཡེ་བཏང་ནི་ཟ་ནི་ད། ལྷ་གི་ལྷ་རྔ་འདི་ཁའི་བརྡུང་རྒྱུ་རེད། ད་ལྷ་རྔ་བརྡུང་བཏང་ན་ད་དེ་ད་སྒྲིག་དགོས་ནི་རེད། དབུ་ཐོད་བདུན་པོ་ད་སྡེ་བ་གི་སྐུ་བཞེངས་ཡིན་ནི་རེད། དང་མ་བཟོ་ཡིན་གྱི་ན་འུར་ར་རྒྱག་ནི་རེད་ཟིག་ད་ད་བར་ཤོག་བུ་རྒྱག་དགོས་ནི་རེད། ད་ལྡིར་ལྡིར་ཡེ་དགོས་ནི་རེད། རྡོག་པ་རྒྱག་ནི་རེད། སྐབས་འདིར་ལྷ་བ་དང་དབུ་ཐོད་རྣམས་ཀྱིས་སྡེ་བའི་མཁར་སྒོ་འདིར་སྟོན་འཆམ་འདྲ་འཁྲབ་ལ། སྡེ་བའི་སྐྱེས་ཕོ་མོ་རྣམས་སྲང་བར་དུ་ཚོགས་ནས་བཟློག་བསྒྱུར་བྱེད་པ་དང་ཀི་ལྡིར་བྱེད་པ། ཤོག་སྦག་རྒྱག་པ་སོགས་བྱས་ཏེ་གཏོར་བཟློག་བྱེད་པའི་ཚུལ་གྱིས་དབུ་ཐོད་འདི་དག་སྡེ་བའི་ཞོལ་ན་བཞུར་བའི་གྲམ་ཆུ་ཁར་འདུས་ནས། དེ་ནས་དབུ་ཐོད་རང་རང་གི་ལག་ཏུ་ཐོགས་པའི་དབྱུག་པ་དང་གོ་རེ་རྣམས་ཆུ་ནང་དུ་གཡུག་པར་བྱེད། དགུན་གྱི་དཀྱིལ་དུ་སླེབས་ནས་མི་བཟོད་པའི་གྲང་ལྷགས་ཀྱིས་ས་གཞི་ཐམས་ཅད་འཁྱག་པས་བསྡམས་ཏེ་ཇི་ལྟར་གྲང་ནའང་། དབུ་ཐོད་འཁྲབ་མཁན་གྱི་གཞོན་སྐྱེས་འདི་དག་གྲམ་པའི་ཆུ་གྲང་མོའི་ནང་དུ་ཞུགས་ཏེ་རང་རང་གི་ལུས་སྟེང་ལ་སྣག་ཚས་བྲིས་ཡོད་པའི་རི་མོ་དེ་དག་གཙང་མར་བཀྲུ་དགོས། ད་འདི་དབུ་ཐོད་ཟེར་གོ་ནོ་འདི་ད་ངི་ཆོ་གི་ད་ལོ་གཅིག་གི་བར་གི་བྱ་རིམ་འགྲོ་ཆེ་ཟིག་རེད། བཟློག་པ་ཆེན་པོ་ཟིག་ནི་རེད་འདི། ད་གདོན་བགེགས་བར་ཆད་ད་ཧོང་གི་བཟློག་ནི་རེད་འདི། ད་འདི་དབུ་ཐོད་རྩེ་ནོ་རུ་ཀི་ར་ཁི་གི་བ་གི་རྩེ་ན་དགའ་དགོ་ནི་རེད། ད་གི་ཁ་སྐུར་ཚོ་ལོ་རེ་རེ་རྩེ་དགོ་ནི་རེད། དབུ་ཐོད་རྩེ་ན་ད་ཁི་གི་རང་གི་ལུས་ཐོག་གི་ན་ས་གོ་ཀ་འདོག་གོ་ནི་རེད། ཤར་ཀ་ཧུར་ཀ་འདོག་གོ་ནི་རེད། ད་ཅོ་ན་ཁམ་ཆེ་ཡོང་ནི་མ་རེད། རང་གི་བ་གི་ཆམ་པ་དྲིན་ཆག་ཟིག་ར་མི་བྱུང་ཟེར་ལས་བ་གི་དེ་མོ་བཤད་ཚུལ་ཡོད་ནི་རེད། ཆོ་ག་འདིའི་མཇུག་ཏུ་རྩྭ་ཕུང་ཞིག་ལ་མེ་སྒྲོན་ཏེ་ལྷ་བ་དང་དབུ་ཐོད་འཁྲབ་མཁན་རྣམས་མེ་ཕུང་སྟེང་ནས་ཕར་མཆོངས་ཏེ་མགོ་མིག་བྱེད་པ་དང་། དེ་ནས་ལྷ་བའི་ས་ནས་རྡོ་གསུམ་ཁ་གྱེན་དུ་བརྐྱངས་ཏེ་མི་དང་གདོན་གཉིས་ཀྱི་བར་མཚམས་གསལ་བར་གཅོད་པའི་ལྟ་བ་བརྗེས་ཏེ་ལོ་འདིའི་གཏོར་བཟློག་གི་ཆོ་ག་ཡང་མཇུག་རྫོགས་པར་བྱེད། དང་མ་ཡིན་གྱི་ན་ད་ངི་ཆོ་དབུ་ཐོད་ཆོ་ད་དེ་ཕྱི་རོ་ད་གི་ཡུལ་བ་ཡོང་ནི་མ་རེད་ཟིག་ད་དང་མ་གི་ད་རྩ་དབང་རང་རྟགས་ར་དེ་མོ་དེ་ནང་ནས་ད་ཕྱག་འདེགས་ལས་འདུག་རྒྱུ་རེད་ཟེར་གོ་གི། དེ་དགོང་མོ་ཡུལ་བ་ཡོང་རྒྱུ་མ་རེད་ཟེར་གོ་གི། དེ་ནང་འདུག་རྒྱུ་རེད་ཟེར་གོ་གི། ད་བར་ཡིན་གྱི་ན་ད་ཆ་རྐྱེན་ཙི་གེ་ཟིག་ཧྲ་ནི་རེད། ད་མགྲོན་ཁང་ནང་ནས་འདུག་གོ་གི། ད་ཡུལ་བ་ཡོང་གི་མེད་གི། ད་བར་མགྲོན་ཁང་ནང་ནས་འདུག་གོ།